དེ་རིང་ཕྱི་ལོ་2021 ཕྱི་ཟླ་དང་པོ། ཚེས་པ་26། ད་ལྟ་དགོང་དྲོ་ཆུ་ཚོད་9་པ་དང་སྐར་མ་50། ཨ་ནི་ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངས་ཡང་སྒྲུང་ཞིག་བཤད་ཡ་ཡིན། ཨ་ནི་སྒྲུང་དེ་གི་མིང་ལ་སྤྲིན་མོ་མཁས་པའི་རྣམ་ཐར་ཟེར་གྱི་ཡོད། ཨ་ནི་ང་རང་སྒྲུང་འདི་ཀློག་ཡ་འགོ་ཚུགས་ཡ་ཡིན། སྔོན་མ་སྔོན་མ། ཐའེ་ཝན་གྱི་ལུང་པ་ཆུང་ཆུང་ཞིག་ལ་ཕུན་ཚོགས་ཟེར་བའི་ཕོ་གསར་ཞིག་ཡོད། ཕ་མ་ནི་སྐྲ་བཞར་བ་ཡིན་པས། ཆུང་དུས་ནས་ཁོ་ལ་སྐྲ་བཞར་གྱི་སྦྱོང་བརྡར་བྱེད་བཅུག་ཡོད་ཙང་། ཁོ་སྐྲ་བཞར་གྱི་ལག་རྩལ་ཏོག་ཙམ་ཡག་པོ་ཡོད་རེད། ཁོ་ཕ་མའི་ཕྲུ་གུ་གཅིག་པུ་དེ་ཡིན་དུས། ཕ་མས་ཁོ་ལ་སྐྲ་བཞར་ཁང་དེ་རྩིས་སྤྲོད་བྱ་རྒྱུའི་འཆར་གཞི་ཡོད་རེད། ཡིན་ན་ཡང་ཁོ་རང་སྐྲ་བཞར་གྱི་ལས་ཀ་རྩ་བ་ནས་བྱེད་སྙིང་བྲོ་ཡི་མེད། ཁོ་རང་གི་ཕུགས་བསམ་ངོ་མ་ནི་ཀྲིན་མོག་བཟོ་མཁན་མཁས་པ་ཞིག་ཆགས་རྒྱུ་དེ་ཡིན། ཕ་མས་ཁོའི་ཕུགས་བསམ་ལ་རྒྱབ་སྐྱོར་མེད་ཙང་། ཁོས་ནམ་རྒྱུན་མཚན་མོར་ལྐོག་ལ་ཀྲིན་མོག་བཟོ་ཡ་སྦྱོང་བརྡར་བྱེད་ཀྱི་ཡོད། ཁྱིམ་མཚེས་ཚོང་པ་ཞིག་གིས་ཁོ་པར་བརྗོད་དོན། ཐའེ་པེ་ལ་བྱང་ཆུབ་ཟེར་བའི་ཀྲིན་མོག་བཟོ་མཁན་ཞིག་ཡོད་རེད། ཁོང་གི་ཀྲིན་མོག་བཟོ་སྟངས་ཀྱི་ལག་རྩལ་ཕུལ་དུ་བྱུང་བ་སོང་ཙང་། ཕོ་གསར་མང་པོས་ཁོའི་ཞབས་ལ་གཏུགས་ནས་དགེ་ཕྲུག་བྱེད་བཞིན་ཡོད། ཡིན་ན་ཡང་ཁོ་རང་རླུང་ཚ་པོ་ཡོད་པས། དགེ་ཕྲུག་མི་ཉུང་བ་ཞིག་ཁོའི་གཤིས་ཀར་བཟོད་བསྲན་བྱེད་མི་ཐུབ་པས། གཅིག་རྗེས་གཉིས་མཐུད་ལས་གནས་ནས་བྲལ་ཏེ་སོང་ཞེས་བཤད། གནས་ཚུལ་དེ་གོ་མ་ཐག་ཁོ་བྱང་ཆུབ་ཀྱི་དགེ་ཕྲུག་བྱེད་འདོད་པའི་བསམ་བློ་འཁོར། ཉིན་ཞིག་ཁོ་རང་རང་ནི་ཐའེ་པེ་ལ་བྱང་ཆུབ་ཀྱི་དགེ་ཕྲུག་བྱེད་གར་འགྲོ་འདོད་པའི་འཆར་གཞི་དེ། ཕ་མ་གཉིས་ལ་གསལ་པོར་བཤད་ཀྱང་། ཕ་མས་ཁོ་ལ་རྒྱབ་སྐྱོར་རྩ་བ་ནས་བྱས་མེད། ཡིན་ན་ཡང་ཁོ་ཀྲིན་མོག་བཟོ་རྒྱུ་དེ་དགའ་མོས་ཆེན་པོ་ཡོད་ཙང་། ཕ་མས་ཁོ་ལ་བསླབ་བྱ་ག་ཚོད་བརྒྱབ་ན་ཡང་ཁོའི་སེམས་པ་འགྱུར་བ་མ་ཐེབས། མཚན་མོ་ཞིག་ལ་ཁོས་འཕྲིན་ཡིག་ཅིག་ཅོག་ཙེ་སྒང་ལ་བཞག་པ་དང་། སྦས་ཁུག་ཆུང་ཆུང་ཞིག་ཁྱེར་ཏེ། ཁུ་སིམ་སིམ་ངང་སྒེའུ་ཁུང་ནང་ནས་ཕྱིར་ཐོན། བསམ་ཡུལ་ལས་འདས་པ་ཞིག་ལ། ཕ་མ་གཉིས་ཕྱི་ལ་བཞུགས་ཡོད་པས། ཨ་ཕས་ཕུན་ཚོགས་ལ། ང་ཚོས་ཁྱེད་ལ་ཐའེ་པེ་འགྲོ་བ་ལ་རྒྱབ་སྐྱོར་མེད་ན་ཡང་། བར་ཆད་བཏང་གི་མ་རེད། ཁྱེད་ལམ་བར་དུ་བར་ཆད་མི་ཡོང་བའི་སྨོན་ལམ་རྒྱག་གི་ཡིན། ཅེས་བཤད། དེ་འདྲ་ཡིན་དུས་ཕུན་ཚོགས་ཧ་ཅང་སེམས་འགུལ་ཐེབས་ནས། ཨ་ནེ་ཕ་མའི་སྨོན་ལམ་དང་འབྲེལ་ཕ་ཡུལ་ནས་ཐོན། ཁོ་རང་ཤེད་ཤུགས་དམའ་བས། ལམ་བར་དུ་དཀའ་ངལ་འཕྲད་པ་རེད། སྟབས་ལེགས་པ་ཞིག་ལ། ཚོང་པ་སེམས་བཟང་པོ་ཞིག་གིས་མོ་ཊ་བཏང་ནས་ཁོ་ལ་ཁྲིད་དེ་ཐའེ་པེ་ལ་ཕྱིན་པ་རེད། ཕུན་ཚོགས་ཀྱིས་བྱང་ཆུབ་ལ་ངོ་མཇལ་ཞུ་དུས། འཚེར་སྣང་མེད་པར་ཁ་ཐུག་པུས་མོ་ས་ལ་བཙུགས་ནས། དགེ་ཕྲུག་བྱེད་ཡ་ལ་ཞུ་བ་བྱས། དེ་ཡིན་དུས་བྱང་ཆུབ་ཀྱིས་ཁོའི་ཉམས་འགྱུར་དང་སེམས་ཤུགས་བསྒུགས་ནས། དགེ་ཕྲུག་ཨ་ནི་བྱེད་ཆོག་པ་མ་ཟད། ཁོ་ལ་དམིགས་བསལ་གྱི་སློབ་གསོ་བརྒྱབ་པ་རེད། ཀྲིན་མོག་ཡག་པོ་བཟོ་ཡ་ལ། གཙོ་ཆེ་ཤོས་ལག་པའི་ཤུགས་ལ་སྟངས་འཛིན་བྱ་རྒྱུ་དེ་རེད། བྱང་ཆུབ་ཀྱིས་ཁོའི་སྤྱོད་ལམ་ལ་ལྟ་དཔྱད་བྱེད་ཡ་ཡིན་ཙང་། ཐོག་མ་ལོ་གསུམ་ཁོ་ལ་ཕྱགས་མ་རྒྱག་པའི་ལས་ཀ་སྤྲད་ནས། གྲོ་ཞིབ་རྩིས་ལེན་ཆེན་པོ་ཙམ་ཡང་བྱེད་བཅུག་ཡོད་མ་རེད། འཚོ་བའི་སྐོར་ལ། ཁོས་གླ་ཆ་ཉུང་ཉུང་གིས་ཁང་པ་གཡར་ནས་བསྡད་པས། འཚོ་བའི་ཆ་རྐྱེན་འཛོམས་པོ་ཞེ་དྲག་ཡོད་མ་རེད། གཞན་ཡང་། གློག་གི་འགྲོ་སོང་ཆུང་བའི་ཆེད་དུ། ཨ་ནི་གློག་ཐེངས་གཅིག་ཀྱང་སྤར་མྱོང་ཡོད་མ་རེད། མཚན་མོར་ཁང་པའི་ནང་དུ་ནག་ཁུང་ཞེ་པོ་ཡོད་རེད། ཀྲིན་མོག་བཟོ་ཡག་གི་གནད་འགག་ཟིན་ཐོ་ཁྲིད་དགོས་དུས། དཀར་ཆ་སྐྱོ་བའི་ཟླ་བའི་འོག་ལ་ཁྲིད་ཀྱི་ཡོད་རེད། དེ་འདྲའི་དཀའ་ངལ་འཕྲད་ཀྱང་ཁོ་རང་རྣམ་གཡེང་དང་ཐང་ཆད་པའི་ཚབ་ལ། དེ་བས་ཀྱང་སེམས་ཤུགས་འཕར་མ་ཞིག་སྐྱེས་ནས་སྦྱོང་བརྡར་ལ་འབད་པ་རེད། བྱང་ཆུབ་ཀྱིས་ཁོ་རང་གི་ལྷག་བསམ་རྣམ་དག་དང་དངོས་གནས་དྲང་གནས་ཐོག་ནས་སྦྱོང་བརྡར་བྱེད་པ་ལ་སྒུག་ནས། ལག་རྩལ་ཡོད་ཚད་ཚང་མ་ཁོ་ལ་བསླབ་ཡག་གི་དམ་བཅའ་བཞག་པ་རེད། དེ་བཞིན་ལོ་10་སོང་རྗེས་ཕུན་ཚོགས་གཞི་ནས་ཀྲིན་མོག་བཟོ་མཁན་མཁས་པ་ཞིག་ཆགས་པ་རེད། ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།